གཟའ་ལྷག་པའི་ཕྱི་དྲོར་སྲིད་འཛིན་ཌོ་ནལ་ཊམ་གྱིས་ཕོ་བྲང་དཀར་པོའི་ནང་ཕྱི་སྲིད་ལྷན་ཁང་དུ་འཚོགས་པའི་ཆོས་དད་རང་དབང་གི་ཚོགས་ཆེན་དུ་མགྲོན་འབོད་བྱས་པའི་དཀའ་སྡུག་འཕྲད་མྱོང་མཁན་ཚོར་ཐུག་འཕྲད་གནང་ཡོད་པ་དང་། སྲིད་འཛིན་གྱི་ཆོས་དད་རང་དབང་ནི་རང་དབང་གི་རྣམ་གྲངས་མང་པོ་ཡོད་པ་ནང་ནས་གཙོ་བོ་དེ་ཆགས་ཡོད་ཅེས་གསུངས་འདུག། མཇལ་འཕྲད་གནང་པའི་ཁོངས་ནས་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་མཇལ་འཕྲད་བྱུང་ཡོད་པ་རེད། Inside the Tibetan need the American support, please. Your support is His Holiness Dalai Lama. Support, yeah. Yeah. His Holiness Dalai Lama when come back in Tibet. ཉི་མ་ལྷ་མོ་ལགས་ཀྱིས་བོད་ལ་རྒྱབ་སྐྱོར་ཡོང་བའི་རེ་བ་ཞུས་པ་དང་། སྲིད་འཛིན་གྱིས་གོང་ས་མཆོག་ལ་འཚམས་འདྲི་བསྐུར་འདུག། སྲིད་འཛིན་དང་མཇལ་འཕྲད་གནང་མཁན་ནང་ཡུ་གུར་མཁས་དབང་ཨི་ལམ་ཀྲོ་ཏི་ཡི་བུ་མོ་ཇེ་ཝར་དང་། ཨི་རག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་ནཱ་ཌི་ཡ་མུ་རཱད་དང་། འབར་མའི་ཡེ་ཤུའི་ཆོས་དཔོན་སོགས་ཡོད་པ་རེད། ཆོས་དད་རང་དབང་ཆེད་དུ་བསྐོ་གཞག་གནང་པའི་གཞུང་ཚབ་ཆེན་མོ་སེམ་བྷྲའུན་བེག་གིས་ཚོགས་ཆེན་འདི་ནི་འཛམ་གླིང་ནང་ཆོས་དད་རང་དབང་གི་ཚོགས་ཆེན་ཆེ་ཤོས་དེ་ཡིན་ཅེས་གསུངས་འདུག། The largest meeting ever held in the world on religious freedom. Just ཡེ་ཤུའི་གདན་ས་ཝེ་ཊི་ཀན་དུ་ཆེད་གཏོང་གནང་པའི་ཨ་རིའི་གཞུང་ཚབ་ལྕམ་ཁ་ལིས་ཊ་གིང་རིཆ་གིས་ཚོད་དཔག་བྱས་པ་ལྟར་ན། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མའི་མ་འོངས་ཡང་སྲིད་ངོས་འཛིན་བྱེད་རྒྱུར་ཐེ་བྱུས་བྱེད་རྒྱུ་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གཞུང་གི་ཐེ་བྱུས་མེད་པར་ཆོས་དད་ཅན་གྱི་སྤྱི་ཚོགས་གཞན་ལྟར་བོད་པའི་སྤྱི་ཚོགས་ཀྱི་ངོས་འཛིན་དང་དད་མོས་བྱེད་ཐུབ་རྒྱུར་ནན་སྐུལ་གསལ་པོ་བྱེད་དགོས་ཞེས་གསུངས་སོང་། Should be able to select and revere their religious leaders without government interference. སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་རང་གི་ཨ་ཞང་གི་གནས་སྟངས་མཚོན་པའི་བོད་ནང་ཆོས་དད་རང་དབང་མེད་པའི་སྐོར་ལ་གཏམ་བཤད་བྱས་སོང་། དེ་འདྲ་ཡིན་དུས་ད་ཚང་མ་ལ་གི་མཁྱེན་གསལ་རེད། རིན་པོ་ཆེ་གི་གནས་སྟངས་ལ་ལྟ་ནས་བོད་ནང་ལ་ཆོས་དད་རང་དབང་ག་འདྲ་ཡོད་མེད་ཚང་མ་དེ་ལ་ལྟ་ན་ཧ་གོ་རེད། ང་བོད་ནས་འགྲོ་འོང་ནས་ད་ལོ་གཉིས་ཁ་ལག་བྱས་ནས་ད་འཛམ་བུ་གླིང་རྒྱལ་ཁབ་གང་ཡིན་ན་ལ་ཞུ་དུས་ཁ་ཤས་བྱེད་ས་རག་ཡོད་རེད། ད་གཙོ་གཙོ་ད་རིན་པོ་ཆེ་གི་ད་རྒྱ་ནག་གཞུང་གི་སྐུ་དངོས་སུ་མ་བཀྲོངས་པ་ཟིག་གི་དེའི་ངོ་ལ་ང་ཚོ་ནང་མི་ཚོ་ཡིན་ན་རེད། བོད་ནང་གི་མི་མང་ཚོ་གི་རེ་བ་ལ་རིན་པོ་ཆེ་གི་བཀྲོངས་པ་ཟིག་གི་རྒྱ་ནག་གཞུང་གི་བཀྲོངས་པ་ཟིག་ད་བདེན་མཐའ་ཅིག་གསལ་རོགས་བསམ་ན་རེ་བ་ཡོད་རེད། ང་རང་ཡིན་ན་མུ་མཐུད་ནས་རིན་པོ་ཆེ་གི་བདེན་མཐའ་མི་གསལ་བར་དུ་རིན་པོ་ཆེ་གི་སྐུ་དངོས་སུ་གི་བཀྲོངས་པ་ཅིག་གི་དེ་རྒྱ་ནག་གཞུང་ལ་དྲི་བ་དེ་མུ་མཐུད་ནས་གསལ་པོ་མི་བཟོ་བར་ཡོད་རེད། དོན་གཅོད་དངོས་གྲུབ་ལགས་ཀྱིས་བོད་སྤྱི་པའི་གནད་དོན་ནི་རྒྱ་ཆེན་པོ་ཡིན་པ་དང་། ཆོས་དད་རང་དབང་སྲུང་སྐྱོབ་དར་སྤེལ་གཏོང་རྒྱུའི་ལས་རིམ་འདི་ལྟ་བུ་ནི་མཐུན་པའི་རྒྱུ་ཞིག་ཆགས་ཀྱི་ཡོད་ཅེས་གསུངས་སོང་། ཅིག་གི་ཁ་ཆེ་ལ་ཡ་དཀའ་ངལ་བྱུང་བསྡད་པ་དང་། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཁོང་ཚོས་མངོན་གསལ་དོད་པོ་བཟོས་སོང་ང་། དེ་བཟོས་ཡོང་དུས་ང་ཚོའི་གི་གནས་ཚུལ་དེ་ཆུང་ཆུང་ད་གི་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོ་དེ་ག་དུས་ཡིན་པ་ཡིན་ན་ཆོས་དད་རང་དབང་ལབ་དུས་བོད་པའི་གནས་ཚུལ་དེ་ད་ག་དུས་ནས་ཡོད་ཡོད་པ་རེད། ཆོས་དད་རང་དབང་གི་ཚོགས་ཆེན་གྱི་ནུས་པའི་སྐོར་ལ་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་གཞོན་པས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། གསུངས་སོང་། ཨ་མི་རི་ཀའི་མི་ལ་ཆོས་དད་རང་མོས་ཀྱི་གནད་འགག་ག་རེ་ཡིན་མིན་དེ་འགྲེལ་བཤད་རྒྱབ་དགོས་ཀྱི་མ་རེད། ག་རེ་ཟེར་ན་ཨ་མི་རི་ཀའི་མི་གིས་ཆོས་དད་རང་མོས་དེ་གནད་འགག་ཆེན་པོ་ཡིན་པ་དེ་ཚོར་གྱི་ཡོད་རེད། ད་གནད་འགག་ཆེན་པོ་ཚོར་བའི་ཆོས་དད་རང་མོས་ཀྱི་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཕར་འཁྱེར་ཅིག་རྒྱལ་སྤྱིའི་སྡིངས་ཆ་གཞུང་ཁག་མཉམ་དུ་བསྡུར་ཐུབ་ཡ་དེ་ཨ་མི་རི་ཀའི་ནུས་པ་གསར་པ་ཅིག་བཏོན་ཐུབ་པ་དེ་ཕལ་ཆེར་བག་ཆགས་ཆེན་པོ་ཅིག་ཆགས་འགྲོ་བ་རེད།